རིན་པོ་ཆེ། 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 ད་གཉིས་ལྔ་དེ་དོ་གོ་གཟབ་གཟབ་བྱེད་ཨ་མང་གི་ཨ། གཅིག་གཉིས། གསུམ། ཧ་ལམ་ད་ང་ཚོ་ད་ལྟ་གློག་བརྙན་བཟོ་མཁན་ཚང་མ་འདྲ་བོ་ཅིག་ཐེངས་མ་དང་པོ་བཟོ་མཁན་འདྲ་བོ་དེ་འདྲ་རྐྱང་རྐྱང་འདྲ་བོ་ཅིག་འཛུལ་ཞུགས་བྱེད་མཁན་ཡོད་རེད་ད། ཨ་ནི་འཛུལ་ཞུགས་བྱེད་དུས་ཨ་ནི་འདི་སྒང་ལ་ད་དཔེ་ཆ་བཞག་ན་ང་ཚོ་དེ་དུས་གློག་བརྙན་རྙིང་པ་འདི་གའི་གཟིགས་པ་ཡིན་ན་རེད་བ། དཔེ་ཆ་པར་རྒྱག་སྟངས་ཡིན་པ་ཡིན་ནའི་རེད། སྒྲུང་བཟོ་སྟངས་ཡིན་པ་ཡིན་ནའི་རེད། ཨ་ནི་གཅིག་ག་ལབ་དགོས་རེད། དེ་ནས་ཨེ་ཌི་ཊིང་བྱེད་སྟངས་ཡིན་པ་ཡིན་ནའི་འདི་ཚང་མ་ནང་ལོགས་ལ་གཅིག་ག་ལབ་དགོས་རེད། གཅིག་གསར་བ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་རེད་བ། ད་དེ་འདྲས། ད་དེ་ནས་ད་ཕྱིས་སུ་ག་ལེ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 ་བྱས་ནས་ད་ད་ལྟ་དཔེ་ཆ་བཞག་ན་ང་ཚོ་བོད་པའི་ནང་ལོགས་ལ་གློག་བརྙན་བཟོ་མཁན་ཡིན་ནའི་ག་ལ་གང་འཚམ་གྱི་མང་རུ་འགྲོ་བ་དང་གློག་བརྙན་ལ་དོ་སྣང་ཆེ་རུ་འགྲོ་བ། ཨ་ནི་ལྷག་པར་དུ་གཞོན་སྐྱེས་ནང་ལོགས་ལ་ད་གློག་བརྙན་གྱི་འདི་སྒང་ལ་སློབ་སྦྱོང་བྱེད་མཁན་མང་པོ་ཞེ་པོ་ཅིག་ཆགས་བསྡད་པ་བྱས། འདི་འདྲའི་གི་འཛུལ་ཞུགས་བྱེད་ཀྱི་ཡོང་དུས་ཨ་ནི་རང་བཞིན་གྱི་ཁོ་རང་ཅིག་ཡར་རྒྱས་འགྲོ་ཡ་ད་དེ་ཚོ་དཔེ་ཤུགས་ཆེན་པོ་ངས་ཚོར་གི་འདུག་ལགས། ཚེ་རིང་དབང་མོ་ལགས་ལ་ད་ད་རིང་ད་གློག་བརྙན་ཐུང་ཐུང་གི་འགྲན་བསྡུར་ནང་ལོགས་ལ་ཡ་ད་ཨང་ཀི་དང་པོ་གི་བྱ་དགའ་ཐོབ་མཁན་གྲས་སུ་ཡིན་དུས་སྐབས་འདི་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཁྱེད་རང་ད་རེས་ད་བྱ་དགའ་ཐོབ་ནས་ག་འདྲ་ཚོར་གི་འདུག་ད་སྐྱིད་པོ་རུ་ཚོར་གི་འདུག་ར། ཨ་ནི་ད་ལྟ་དང་པོ་དེ་ལ་ལྟ་ག་ཡོང་མཁན། ཨ་ནི་ཁོ་རང་ཚོ་ཇཇ་བྱེད་མཁན་ཚང་མ་གིས་ད་ངའི་སྒྲུང་འདི་ལ་དོན་དག་ཅིག་མཐོང་། ཨ་ནི་སོ་སོ་གི་བསམ་བློ་ག་འདྲས་ཤིག་འཁྱེར་སྐྱོ་འདི་ཨ་ནི་ཁོ་རང་ཚོ་གི་འདྲ་བོ་འདྲ་བོ་གཅིག་པ་མགོ་ཚོས་འདུག་ཨ་བསམ་ནས་ནས་འདྲ་བོ་ཞིག་ཚོར་བ་སླེབས་འདུག་གྲོང་གསེབ་ལ། གུང་སེང་ལོག་དུས་སྐབས་ལ་གྲོང་གསེབ་ལ་ཧ་ཅང་གི་སྐྱིད་པོ་འདུག་རྩྭ་ཐང་གི་གཏམ་ནང་ལ་ངེད་ཀྱི་ཨ་ནི་སྤོ་བོ་ཅིག་དང་ཨ་ནི་ཁོ་རང་གི་ཚ་མོ་གི་བརྒྱུད་ནས། ཨ་ནི་དེང་སང་བྱང་ཐང་འབྲོག་པ་ལ་ཨ་ནི་འབྲོག་པ་ཁོ་རང་ཚོ་གི་བརྒྱུད་ནས། ད་ཁོ་ཚོའི་ཚོར་བ་ག་འདྲས་ཤིག་འདུག་ཁོ་ཚོ་མ་འོངས་པ་ལ་ག་འདྲས་འདྲ་བོ་ཅིག་བྱུང་ན་བསམ་གྱི་འདུག་ད་ད་ག་རང་རེད། བོད་མི་སྤྱི་ཚོགས་ཀྱི་ཐོག་ལ་ལས་ཀ་བྱེད་ཐུབ་མཁན་བྱུང་ན་ཨ་ནི་ལས་དོན་དེ་བོད་བསྟན་པ་ཆབ་སྲིད་ཀྱི་ལས་ཀ་འགྲུབ། སོ་སོའི་གྲོད་ཁོག་དེ་དེ་གི་ཀྱི་བསླབ་སྟོན་གྱི་ཐོག་དེ་ནས་གྲོད་ཁོག་དེ་འགྲངས་ཐུབ་ན་ད་ཡག་ཤོས་དེ་རེད་བསམ་ཐུབ། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་སྨིན་སྐྱིད་ཡིན། ང་ནམ་རྒྱུན་ནས་སྒྲུང་དེ་ཚོ་ལྟ་ཡ་དགའ་བོ་ཡོད། ཨ་ནི་དམིགས་བསལ་གྱི་ད་ལོ་ད་ལྟ་དེ་བོད་ཀྱི་གནད་དོན་དང་བོད་ཀྱི་རི་ལེ་ཊེཌ་ཡིན་དུས་ཨ་ནི་ཨིན་ཊེ་རེ་སི་ཡོད་ནས་ང་ལྟད་མོ་ལྟ་ག་ཡོང་ཡིན། ཡག་ཤོས་དེ་ག་བྱུང་སོང་ལབ་ན་ད་ལྟ་ཐོབ་མཁན་དེ་ཨ་ནི་ཚེ་རིང་དབང་མོ་རེད། ད་ལྟ་དེ་བུད་མེད་ཀྱི་པར་ཊི་སི་པེ་ཤན་དང་པོ་དེ་རེད། ཨ་ནི་དང་པོ་དེ་ནང་ལ་མོ་ཨེ་ཝར་ཌི་ཇུ་རི་ཨེ་ཝར་ཌི་ཐོབ་པ་དང་ཨ་ནི་གཞན་པ་དེ་ཌོ་རོ་ནང་ལ་མོ་ཚུད་རེད། ཨ་ནི་ང་དེ་དཔེ་དགའ་བོ་བྱུང་སོང་། མོ་ངའི་ཨ་ནེ་རེད། ཨ་ནི་ང་དེ་དཔེ་དགའ་བོ་བྱུང་སོང་། ང་ཚོ་སྤྱི་ཚོགས་ཁོ་རང་ནང་ལོགས་ལ་ད་བུད་མེད་ཀྱི་ཡར་ཐོན་ཡས་ད་དེ་ཚོ་ང་ཚོ་སྤྱིར་བཏང་བུ་དང་བུ་མོ་བརྩི་བུད་མེད་བརྩིས་ན་ཨ་ནི་བུ་དེ་ཚོ་མང་ང་སྤྱིར་བཏང་འདྲ་འགྲོ་ཡོང་གི་འདུག་ལ། ད་ལྟ་བར་དུ་ཡོང་གི་ཡོད་རེད། ང་ཚོ་གིས་སྤྱིར་བཏང་བུད་མེད་ལ་གང་མང་མང་འཛུལ་ཞུགས་བྱེད་ཐུབ་ཡས་ཀྱི་ང་ཚོས་ག་དུས་ནས་འབད་བརྩོན་ཞུ་གི་ཡོད་རེད། ཡིན་ནའི་ད་ཕྱིས་སུ་ད་ལྟ་དེང་སང་དཔེ་ཆ་ད་བུད་མེད་ནང་ལོགས་ལ་ད་ལྟ་གློག་བརྙན་དང་དེ་འདྲའི་ནང་ལ་བཟོ་ཡས་ཀྱི་བེད་མང་དབྱིངས་གླེང་ནི་དེ་འདྲའི་འཛུལ་ཞུགས་བྱེད་མཁན་བེད་མང་རུ་འགྲོ་རེད། དཔེ་ཆ་བཞག་ན་ཟླ་ཉིན་42ལོ་ལ་ང་ཚོས་ཀྱི་ད་ལྟ་ཡང་བུ་མོ་གཅིག་འཛུལ་ཞུགས་བྱས་ནས་ཡང་ཁོ་རང་ལ་བྱ་དགའ་ཐོབ་ཡོད་རེད། ད་ད་ནས་འདི་ཐེངས་མ་གཉིས་པ་ཆགས་འགྲོ་གི་རེད། ཨ་ནི་ད་ལོ་འདྲ་བོ་ཅིག་མིན་ན་དམིགས་བསལ་ད་ལྟ་འཛུལ་ཞུགས་གནང་མཁན་ནང་ལོགས་ལ་ཨ་ནི་མི་དྲུག་རེད་དེ། ཨ་ནི་འདི་ནང་ལོགས་ལ་གཉིས་བུད་མེད་རེད་དོ། དེ་ལ་དུས་ངའི་སེམས་པ་ལ་ད་འདི་འདྲའི་ཐོག་ནས་ཡག་པོ་ཞེ་པོ་ཆགས་ཤག་ཨ་ནི་གསུམ་པ་དེ་ད་ལྟ་འདི་འདྲའི་འདྲ་བོ་ཅིག་ད་དཔེ་ཆ་བཞག་ན་ང་ཚོ་ད་ལྟ་གློག་བརྙན་བཟོ་སྟངས་ཁོ་རང་ནང་ལོགས་ལ་བསྒྱུར་བཅོས་འདྲ་བོ་ཅིག་དེ་བས་ན་ད་སྔོན་མ་འདྲ་བོ་བྱས་ན་ང་ཚོ་ད་ནམ་རྒྱུན་ང་རང་ཚོ་གི་མི་རང་གིས་འཁྲབ་སྟོན་བྱེད་པ་དང་དེ་འདྲའི་རྐྱང་རྐྱང་རེད་བ། ཨ་ནི་གཅིག་ཡང་ཌོ་ཀུ་མེན་ཊི་རི་གི་རྣམ་པ་འདྲ་བོ་དེ་འདྲའི་ཏོག་ཙམ་གཅིག་ཡོད་རྒྱུ་འདྲ་བོ་དང་དེ་འདྲའི་མ་གཞི་ད་ཕྱིས་སུ་ད་ཨེ་ནི་མེ་ཤོན་དང་དེ་འདྲའི་ནང་ལོགས་ལ་ཡང་དེ་འདྲའི་གི་ཡང་གཅིག་ཨེག་སི་པེ་རི་མེན་ཊི་བྱེད་མཁན་དང་དེ་འདྲའི་མང་རུ་འགྲོ་གི་ཡོད་དུས་ངས་ཚང་དེ་ཚོ་ཡང་ངས་ཀྱི་གཅིག་འགྱུར་བ་དེ་འདྲའི་འདྲ་བོ་ཞིག་ངས་མཐོང་གི་འདུག་ལགས། སྤྱིར་བཏང་ག་ཟེར་དགོས་རེད། དེ་གློག་བརྙན་དུས་སྟོན་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་བོད་ཀྱི་གློག་བརྙན་དུས་སྟོན་དེ་འདྲ་བོ་ཡིན་པ་ཡིན་ན། དེའི་ནང་ལོགས་ལ་སྟོན་ཡ་གློག་བརྙན་ཆ་ཚང་བོད་པས་བཟོ་སྐྲུན་བྱས་པའི་གློག་བརྙན་ཤ་སྟག་ཅིག་རེད་བ། ད་ག་ནང་བཞིན་དེའི་དམིགས་ཡུལ་ལྟེ་བ་གཅིག་བོད་པའི་གཞོན་སྐྱེས་ཁག་ལ་ཡ་གློག་བརྙན་བཟོ་ཡས་བྱས། དེ་བཟོས་རྗེས་དེ་ལ་སྟོན། དེ་ལ་སྟོན་རྗེས་ཨ་ནི་མི་མང་ཁྲོད་ནས་འོས་ལེན། དེ་འདྲས་ཁོ་རང་ཚོ་ལ་ཡང་ག་རེ་ཟེར་དགོས་རེད། གཟེངས་རྟགས་ཆུང་ཆུང་རེ་ཕུལ་རྗེས་དེའི་གི་སེམས་འགུལ་མང་པོ་ཅིག་ཐེབས་འགྲོ་གི་འདུག་བ། འདས་པའི་ལོ་བརྒྱད་དགུ་ནང་ལོགས་ལ་ཁོ་རང་ཚོ་དུས་སྟོན་དེ་ཚོགས་རྗེས་སྔོན་མ་གློག་བརྙན་དང་ད་ལྟ་གློག་བརྙན་འགྲན་བསྡུར་བྱས་པ་ཡིན་ན་དགའ་རབ་ཅིག་ཡར་རྒྱས་འགྲོ་འདུག་བ། བརྗོད་གཞི་ཡིན་ནའི་རེད། བཟོ་སྟངས་ཡིན་ནའི་རེད། ཡང་ཅིག་ག་རེ་ཟེར་དགོས་རེད། ད་ཅིག་འཕྲུལ་ཆས་བེད་སྤྱོད་བཏང་ཡིན་ནའི་དེ་འདྲས་བལྟས་པ་ཡིན་ན་ཕལ་ཆེར་ད་ཅིག་ལོ་འདི་མུ་མཐུད་ནས་ཡར་རྒྱས་ཡར་རྒྱས་བྱས་ན་ཕལ་ཆེར་ཅིག་ཡག་པོ་འདྲ་བོ་ཆགས་ཡ་གི་རེ་བ་ཏན་ཏན་འདུག་བསམ་གྱི་འདུག་ད་ད་ལྟ་བར་དུ་ང་ཚོའི་བོད་པའི་སྒང་ལ་གློག་བརྙན་བཟོ་རྒྱུ་མང་ཆེ་ད་དངོས་བྱུང་གློག་བརྙན་འདྲ་བོ་ཅིག་རེད་བ། ད་ད་ལྟ་བར་དུ་ཕྱི་ལོགས་ནས་བཟོས་ཡོད་ནའི་རེད། ང་ཚོ་བོད་པའི་ནང་ལོགས་ལ་བཟོ་མཁན་རྙིང་པ་མང་པོ་ཅིག་ད་དངོས་བྱུང་གློག་བརྙན་རེད་བ། ད་ཕྱིས་སུ་ད་དེ་ཚོ་འདྲ་བོ་ཅིག་ན་ད་ལྟ་དཔེ་བྱས་ན་གཞན་ཕན་གྱིས་བཟོ་རྒྱུ་ཡིན་པ་ཡིན་ནའི་རེད། ད་ད་ལྟ་གཞན་པ་ང་ཚོ་བོད་ནས་བཟོ་རྒྱུ་དེ་མང་པོ་ཅིག་ད་དེ་ཕིག་ཤན་ནང་སླེབས་འགྲོ་གི་རེད་བ། ཕིག་ཤན་ད་ད་ལྟ་ཁ་ཤས་ད་ཐུང་ང་རེད། ཁ་ཤས་ད་ཕི་ཅར་ལེན་ཐི་ཡོད་རེད་ལ། དེ་གས་བསྟན་དུས་དེ་ཚོའི་ནང་ལོགས་ལ་ང་ཚོའི་གི་ད་ངའི་སེམས་པ་ལ་འདི་བསམ་གི་འདུག་ད་ང་ཚོ་འགྱུར་བ་འདྲ་བོ་ཅིག་ད་དེ་འདྲའི་ཐོག་ནས་བསམ་བློ་བཏང་ན། དཔེ་བྱས་ན། སྔོན་མ་ཡིན་ན་ང་ཚོ་སྒྲུང་འདྲ་བོ་ཅིག་ན་ད་འདི་རེད་བ། ད་ང་ཚོ་ག་དུས་ནས་ད་ཆོས་དང་རིག་གཞུང་དང་དེ་འདྲ་གཅིག་པོ་སྒང་ལ་ད་ཤུགས་ཆེན་པོ་རྒྱག་གི་ཡོད་རེད་བ། ཨ་ནི་ད་མི་ངོ་རེ་ཉིན་རེ་ངོ་རེ་གི་ད་སྒྲུང་འདྲ་བོ་ཅིག་ཡོད་རེད་བ། དཔེ་བྱས་ན་བོད་པ་ལབ་ན་མི་ཡག་པོ་ཡོང་སྲིད་ཀྱི་རེད། སྡུག་ཅག་ནི་ཡོང་སྲིད་ཀྱི་རེད་བ། ད་ཡག་པོ་དང་སྡུག་ཅག་ལ་མ་ལྟོས་པའི་མི་འདི་ང་ཚོ་གཅིག་མི་གི་སྒྲུང་གཅིག་དང་ཨ་ནི་གཅིག་ཡང་སོ་སོ་བསམ་ཚུལ་ག་རེ་བསམ་པ་དེ་གི་སྒྲུང་བཟོས། ད་དེ་འདྲའི་གི་སྒང་ལ་ཡང་ང་ཚོ་གི་ཁྱད་པར་འདྲ་བོ་ཅིག་ཤུགས་ཆེན་པོ་ཞིག་མཐོང་གི་འདུག་ང་ཚོ་ལ་སྔོན་མ་སློབ་གྲྭ་ཆུང་བའི་སྐབས་སུ་དེ་འདྲའི་གོ་སྐབས་དེ་ཡོད་མ་རེད། འོ་དེ་འདྲའི་གི་ཅིག་འདི་གི་ཐོག་ནས་ནི་ང་ཚོ་ག་ལབ་རེད་ད། འདི་བྱས་ཨ་ནི་དེ་ནས་དོན་གྲུབ་དབང་ཆེན་ད་ལྟ་ཁོ་རང་ཉིན་མ་དེ་བོད་ལ་ཕར་ད་ལྟ་འཇིགས་བྲལ་གློག་བརྙན་དེ་བཟོས་དུས་ཕར་ནི་རྒྱ་མི་གིས་འཛིན་བཟུང་བྱས་དེ་ཚང་མ་བྱེད་དུས་ཨ་ནི་ཅིག་སེམས་ནང་ལ་སོ་སོ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ཨ་ནི་འདི་དང་སོ་སོའི་གི་ཆུང་དུས་ཀྱི་ཚོར་བ་དེ་ཅིག་ཐོན་ཡོང་དུས་ཨ་ནི་ཏག་ཏག་དེ་འདྲའི་སྡིངས་ཆ་ཅིག་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁོར་ཡུག་བསྐྲུན་དགོས་དང་དེ་འདྲའི་སྡིངས་ཆ་ཅིག་བཟོ་དགོས་དེ་གལ་ཆེན་པོ་འདུག་བསམ་ནས་ནི་འདྲ་འཛུལ་ཞུགས་བྱས། ད་ང་རེ་བ་ཅིག་ཡོད་པ་དེ་ག་རེ་རེད་ཟེར་ན། ད་ལྟད་མོ་འདི་ང་ཚོ་ད་ཡང་ན་མཚན་སྙན་གྲགས་དང་ནི་ཅིག་ལྟད་མོ་ཆེན་པོ་ཞིག་དེ་འདྲའི་ད་ཅིག་བཟོ་ཡ་གི་ད་དེ་འདྲ་མ་རེད། ཨ་ནི་ཡང་ན་ད་བོད་རྒྱ་ཆེ་མི་མང་གི་ད་ཐེ་སེ་འུ་ཐུག་གི་ལས་ཀ་ཅིག་རེད་བ། ད་དེ་འདི་བསམ་པ་ཨ་ནི་འདི་མི་གང་ག་གི་དོ་སྣང་བྱེད་དགོས་ཡ་དང་ཨ་ནི་མི་གང་ག་གི་འདི་ལ་རྒྱབ་སྐྱོར་བྱེད་དགོས་ཡ། དེ་ང་རང་གི་ད་རེ་བ་ཆེ་ཤོས་དེ་རེད། ང་རང་ཡིན་ན་དཔེ་ཁག་པོ་ཞེ་པོ་ཅིག་འདུག་ཁོ་ཚོ་དེ་ཡིག་ཆ་དེ་ཚོ་ག་པར་འགྲོ་གི་ནོ་ཧ་གོ་མི་འདུག་ད་ལྟ་ཅི་ཅོ་རག་ཡོད་མ་རེད་བ། ཨ་ནི་ད་ལྟ་ད་ཟླ་བ་12་ཕྱི་ཟླ་12་ནས་ཨ་རི་གི་ཁོ་ལོ་གཅིག་ལ་བསྡད་ཆོག་ཡ་གི་དུས་ཚོད་དེ་རྫོགས་ཀྱི་ཡོད་རེད། ད་ལྟ་ཡིན་ན་ད་ཕར་ཚུར་ཡིག་ཆ་ད་དེ་ཚོ་ག་རེ་བྱེད་དགོས་ནོ་ཧ་གོ་ཡ་མི་འདུག་ཨ་ནི་ཁོ་རང་ཚོ་ད་ལས་ཁུངས་དེ་ཟིག་ལས་བསྡད་ས་ཡ་དེ་འདྲ་ཡ་མི་འདུག་ཨ་ནི་ག་རེ་ཡིན་ན་མགོ་གཅིག་ག་ཚུད་ཀྱི་མི་འདུག་ད་མ་འོངས་པ་ང་ཨ་རི་གི་ཁོ་ཅི་ཅོ་དེ་རག་ནས། ཨ་ནི་ཅིག་ལོ་ས་ཆ་ག་བ་ཡིན་ན་འགྲོ་ཆོག་ཆོག་གི་ཅིག་དུས་ཚོད་ཅིག་སླེབས་ཀྱི་རེད་བ། དེ་སླེབས་པ་ཡིན་ན་གློག་བརྙན་དུས་ཆེན་དེ་ང་ལོ་རྟག་པར་ཡོང་ཡ་གི་གྲ་སྒྲིག་བྱེད་དགོས་ཡོད། དངོས་གནས་ལོ་རྟག་པར་ད་ག་སེ་ཡོང་བ་གཅིག་པུ་མ་ཡིན་པ། ཨ་ནི་སོ་སོ་གི་ངོ་ཐོག་ནས་དེ་ལ་ལེགས་སྐྱེས་ཆུང་ཆུང་ཅིག་ཕུལ་ནས་ཨ་ནི་དེའི་སྒང་ལ་ང་ཚོ་གི་ཅིག་གྲོས་བསྡུར་བྱེད་ཡ་རེད། མི་ཚང་མ་ལ་ཡང་ཅིག་ཁོ་བོད་དོན་གི་སྒང་ལ་ཅིག་སེམས་ཤུགས་འདྲ་བོ་ཅིག་ཐུབ་ཡ་གི་ད་ཅིག་ལག་རྟགས་ཅིག་ལོ་རྟག་པར་ཁྱེར་ཡོང་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན།